སྔོན་འཇུག་ད་ཡི་དཔེར་བརྗོད། སྔོན་འཇུག་ད་སྦྱོར་ཚུལ། ད་འོག་དབང་ང་དབང་དབང་། ད་འོག་དབ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན་དབྱིན། ད་འོག་ང་ཞབས་ཀྱུ་ངུ་ལ་དངུལ་དངུལ། ད་འོག་པ་འགྲེང་བུ་པེ་པེ། ད་འོག་ག་ན་རོ་དགོ་ང་དགོང་དགོང་། ད་འོག་མ་ར་དམར་དམར། ད་འོག་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད་པྱིད། ད་འོག་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག་དཀྲུག། ད་འོག་དབ་ཡ་བཏགས་དབྱ་འགྲེང་བུ་དབྱེ་དབྱེ། ད་འོག་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ་དཀྲོལ། དང་པོ་དམར། ད་འོག་མ་ར་དམར་དམར། ད་འོག་མ་ར་དམར་པ་ན་རོ་པོ་དམར་པོ། ཀུ་ཤུ་འདི་དམར་པོ་རེད། ཀ་ཞབས་ཀྱུ་ཀུ་ཤ་ཞབས་ཀྱུ་ཤུ་འ་འོག་ད་གི་གུ་དི་ཀུ་ཤུ་དི། ད་འོག་མ་ར་དམར་པ་ན་རོ་པོ་དམར་པོ། ར་འགྲེང་བུ་རེ་ད་རེད་དམར་པོ་རེད། གཉིས་པ། ད་འོག་ང་ཞབས་ཀྱུ་དངུ་ལ་དངུལ་དངུལ། དངུལ་ལབ་ན་པེ་ཤག། ད་འོག་ང་ཞབས་ཀྱུ་དངུ་ལ་དངུལ། འདི་ཨ་རིའི་དངུལ་རེད། འ་འོག་ད་གི་གུ་དི། ཨ། ར་གི་གུ་རི། འ་གི་གུ་འི། འདི་ཨ་རི། ད་འོག་ང་ཞབས་ཀྱུ་དངུ་ལ་དངུལ་དངུལ། ར་འགྲེང་བུ་རེ་ད་རེད་རེད། འདི་ཨ་རིའི་དངུལ་རེད། ད་འོག་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད་པྱིད། ད་འོག་པ་ཡ་བཏགས་པྱ་གི་གུ་པྱི་ད་པྱི་ཀ་དཔྱིད་ཀ། དཔྱིད་ཀ་མེ་ཏོག་ཤར་གྱི་རེད། ད་འོག་པ་ཡ་བཏགས་པྱ་གི་གུ་པྱི་ད་པྱི་ཀ་དཔྱིད་ཀ། མ་འགྲེང་བུ་མེ་ཏ་ན་རོ་ཏོ་ག་ཏོག་མེ་ཏོག། ཤ་ར་ཤར། ག་ཡ་བཏགས་གྱ་གི་གུ་གྱི་ཤར་གྱི། ར་འགྲེང་བུ་རེ་ད་རེད། དཔྱིད་ཀ་མེ་ཏོག་ཤར་གྱི་རེད།